ཡིན་ན་ཡང་ད་དགེ་བའི་རྩ་བ་ཟེར་དམིགས་བསལ་འབུར་དུ་དོད་པ་ཞིག་ནི་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་ལ་ཨོཾ་མ་ཎི་ཧཱུྃ་གཅིག་ཡན་ཆོད་ཅི་འདོན། མ་ཎི་ག་ཟེར་མ་མེ་རྐང་བུ་གཅིག་ཕུལ་བ་ཚུན་ཆོད་སོང་གི་དགེ་རྩ་ཅི་ཡོད་པ་ཐམས་ཅད་དེ་བདག་གི་དགེ་བའི་རྩ་བ་མ་ཟད་པ་དུ་བདག་དང་གཞན་གྱིས་བསྡུས་པའི་དགེ་བའི་རྩ་བ་དུས་གསུམ་དུ་བསགས་དང་བསགས་པར་འགྱུར་བའི་དགེ་བའི་རྩ་བ་ཐམས་ཅད་ད་མར་སེམས་ཅན་ཐམས་ཅད་བདེ་བ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་གི་ཆེད་དུ་ལ་དམིགས་ནས་དེ་ནི་ད་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས། དགེ་རྩ་བཟོ་བའི་དུས་ཡིན་ན་དེ་རེད། བཟོ་ཚར་བའི་དུས་ཡིན་ན་དེ་བསྔོ་བ་དང་སྨོན་ལམ་གྱི་དུས་ཡིན་ན་དེ་བཟོ་འདུག་རྒྱུ་ཆེད་དེ་སོགས་ཐམས་ཅད་ལ་དེ་མར་སེམས་ཅན་ཐམས་ཅད་ལ་སྦྱིན་འདུག་རྒྱུ་ཆེད་ལ་སྦྱིན་པ་རེད། ཡར་སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་ཆེད་དུ་མཆོད་སྤྲིན་ཕུལ་བསྡད་པ་དེའང་དེ་དགེ་རྩ་གི་མཆོད་སྦྱིན་ཟེར་རྒྱུ་ཆེད་འོ་ད་དེ་རེད། འོ་ད་དེ་ནི་ཐམས་ཅད་དངོས་སུ་འབྱོར་པའི་མཆོད་པ་ཅི་མཆིས་པ་ཟེར་ནས་ད་དངོས་སུ་རང་གི་རྒྱུད་ལ་འདོད་ན་རང་གི་ཚེ་ལུས་སྲོག་གསུམ་ཚུན་ཆད། ཕྱི་ནང་གསང་གསུམ་གྱི་ལོངས་སྤྱོད་ཡོད་དོ་ཅོག་ཐམས་ཅད་དགེ་བའི་རྩ་བ་ཟག་དང་ཟག་པ་མེད་པའི་དགེ་རྩ་ཅི་ཡོད་པ་ཐམས་ཅད། ད་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ནས་ད་ཕར་མཆོད་པ་དང་སྦྱིན་པ་བྱེད་འདུག་རྒྱུ་ཆེད་འོ་ད་དེ་སོགས་ཐམས་ཅད་ལ་དེ་མཆོད་པ་ཅི་མཆིས་པ་ཟེར་ཏེ་ད་དངོས་སུ་འབྱོར་པའི་མཆོད་པ་ཟེར་ད་རང་རང་སོ་སོ་ཅི་ཡོད་པ། ཅིར་འབྱོར་ཏེ་འདུག་ན་ཅིར་འཛོམས་ཏེ་འདུག་ན་ཅི་ཡོད་པ་དེ། དེ་ནི་ད་གིན་གོང་ནས་ཞུས་པ་ནང་གི་ད་གཙོ་ཆེ་བ་ཀུན་སློང་ཡིན་ཏེ་དེ་ཀུན་སློང་བཟང་པོ་ཅིག་ཁུར་ནས། ལན་དང་རེ་བ་ལ་དེ་ནི་ཞེན་པའི་གི་རེ་འགན་དང་བཅས་པ་ཞེན་པ་དང་བཅས་པ་དེ་འདྲ་ཅིག་གིས་མ་འཆིང་བ་མ་ལྷད་པ་ཅིག་གི་ཀུན་སློང་གཙང་མ་ཅིག་གི་ཐོག་ནས་དེ་མཆོད་སྦྱིན་ཅི་བྱས་ན་བྱེད་རྒྱུ་དེ་ཧ་ལས་པའི་གི་གལ་ཆེ་བའི་ནང་ནས་ཆེ་བ་འོ་དེ་རེད། འོ་ད་དེའི་ཚིག་གཉིས་པོ་དེ་གས་དངོས་སུ་འབྱོར་པའི་མཆོད་པ་ཅི་མཆིས་པ་ཟེར་བ་དེ་གས་ད་དངོས་སུ་འབྱོར་པའི་མཆོད་པ་འབུལ་སྟངས་ཟེར་རྒྱུ་ཅན་དེ་རེད། དེའི་མཚམས་ནས་ད་མཆོད་པ་བྱེད་རྒྱུ་མཆོད་སྦྱིན་གཉིས་པ་དེ་ད་ཡིད་ཀྱིས་སྤྲུལ་པའི་མཆོད་པ་གསུངས་རེད། དངོས་སུ་རང་རྒྱུད་ལ་འབྱོར་མེད་རང་ལ་དབང་ཆ་མེད་ན་ཡང་། རྒྱུ་རྫས་དཔལ་འབྱོར་འདྲ་སོགས་པ་རེ་འདུག་གི་ཡོད་ན་ཡང་ང་ལ་སྤྱོད་དབང་མེད་བསྡད་གི་ཡར་མཆོད་ན་མཆོད་དབང་མེད་གི་མར་སྦྱིན་ན་སྦྱིན་དབང་མེད་བསྡད་པ་ལ་སོགས་པ། ད་དེ་སོགས་མང་པོ་བྱོས་དེར་བ་ད་དེ་སོགས་ཐམས་ཅད་ཀྱི་གཙོ་བོ་བྱས་པའི་དེ་ཡིད་ཀྱིས་སྤྲུལ་ནས་དེ་མཆོད་དགོས་ཀྱི་རེད་གསུངས་པ་དེ་རེད། ད་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་དེ་ག་ནས་བསྟན་འདུག་ཟེར་ན། ཡིད་སྤྲུལ་བཀྲ་ཤིས་རྫས་རྟགས་རིན་ཆེན་བདུན། རིན་ཆེན་བདུན་གདོད་ནས་གྲུབ་པ་རིན་ཆེན་བདུན་གསུངས་ཡོད་པ་ད་དེ་རེད། ད་དེ་གི་མདོར་ན་བཀྲ་ཤིས་པའི་གི་རྟགས་བརྒྱད། བཀྲ་ཤིས་པའི་གི་རྫས་བརྒྱད། བཀྲ་ཤིས་པའི་གི་རྟགས་བརྒྱད། རྒྱལ་པོ་ལ་སྲིད་པའི་སྣ་བདུན་རྒྱལ་སྲིད་སྣ་བདུན་ལ་སོགས་པ་ཟེར་ཏེ་ད་སོགས་ཁོངས་ནང་ལོགས་ལ་དེ་ག་ཚད་སྤྲོ་ཐུབ་ཐུབ་འདྲ་པོ་དེ་སེམས་ཀྱི་དམིགས་པ་རང་ལ་ཡོད་པ་དམིགས། ཁམས་གསུམ་མི་དགོས་དུ་འཁོར་འདས་ལམ་གསུམ་ལ་བསྡུས་པའི་གི་རྒྱུ་རྫས་དངོས་པོ་ཅི་ཡོད་པ་ཐམས་ཅད་དེ་རིང་ངས་འདི་ན་གཅིག་ཏུ་བསྡུས་ཤིང་བསྡུས་ཏེ་བསྡུས་ནས། དེ་སངས་རྒྱས་ཐམས་ཅད་དགྱེས་པའི་ཆེད་དུ་ཡང་མཆོད་སྤྲིན་ཡིན། དམ་པའི་ཆོས་མཉེས་པར་བྱེད་པའི་མཆོད་སྤྲིན་ཡིན། དགེ་འདུན་ཐམས་ཅད་དགྱེས་པར་བྱེད་པའི་མཆོད་སྤྲིན་ཡིན། མ་སེམས་ཅན་ཐམས་ཅད་ཀྱི་དེ་ནི་ག་རེ་ཟེར་དགོས་རེད། ད་ཁ་ཟས་མེད་ལ་ཟས་གྱུར་ཅིག་རྒྱགས་གོས་མེད་ལ་གོས་དུ་གྱུར་ཅིག་ལག་ནོར་མེད་ལ་ནོར་དུ་གྱུར་ཅིག་མདོར་ན། འཕྲལ་ཕུགས་གཉིས་ཀ་གི་ཕན་བདེ་ཐམས་ཅད་རྒྱུར་གྱུར་ཅིག་བསམ་པ་ལྟ་བུ་གྱུར་ཅིག་དེ་འདྲའི་བྱས་ནས་ད་དམིགས་དགོས་ཀྱི་ཡོད་རེད་བ། མཆོད་སྦྱིན་བྱེད་ཚུལ་ཟེར་རྒྱུ་རེད། འོ་དེ་ཚོ་ཐམས་ཅད་རེད། ཡིད་ཀྱིས་སྤྲུལ་ཚུལ་ཟེར་བ་དེ་སྒོམ་འདུག་རྒྱུ་ཅན། དྲན་འདུག་རྒྱུ་ཅན། དམིགས་པ་བྱ་རྒྱུ་ད་ཐ་མལ་པ་གི་བཤད་དགོས་ན་དྲན་དགོས་ཀྱི་ཡོད་རེད། བསམ་དགོས་ཀྱི་ཡོད་རེད། དེ་འདྲའི་ཕ། འོ་དེ་དེ་ལ་མིང་བཏགས་སྟངས་ཀྱིས་བཤད་དགོས་པ་ཡིན་ན་ད་སྒོམ་བརྒྱད་ཟེར་ནའང་འོ་དོན་དག་གཅིག་པ་རེད། དེ་བློ་རྩེ་དེ་ལ་གཏད། ཡིད་ཀྱིས་སྤྲུལ་པ་ཟེར་ནའང་དོན་དག་གཅིག་པ་རེད། དམིགས་པ་བྱེད་ཚུལ་དང་དམིགས་རིམ་སྒོམ་ཚུལ་ཟེར་འདྲ་བོ་དེ་དོན་དག་གཅིག་པ་ཆགས་བསྡད་ཡོད་རེད། དེ་དེ་ལ་ད་སྒོམ་རྒྱུ་ཅན་གྱི་བཀྲ་ཤིས་པའི་གི་དེ་ནི་རྫས་བརྒྱད་གསུངས་པ་རེད། དེ་ནི་བཀྲ་ཤིས་པའི་གི་རྫས་བརྒྱད་ཟེར་རྒྱུ་འདྲ་བོ་དེ་ད་ག་རེ་རེད་ཟེར་ན། ད་ཕལ་ཆེར་ཐམས་ཅད་ཀྱིས་ཤེས་ཀྱི་རེད་བ་ཡ། མེ་ལོང་དང་གཅིག་ལི་ཁྲི་དང་གཉིས། རྩྭ་ཀུ་ཤ་དང་གསུམ། དུང་དཀར་པོ་ལ་སོགས་པ་ད་གཡས་སུ་འཁྱིལ་ན་རབ་རེད། དེ་མེད་ན་དུང་དཀར་དང་བཞི། དེ་ནི་ཡུངས་དཀར་གྱི་འབྲས་བུ་དང་ལྔ། དེ་བཞིན་དུ་ད་རྩྭ་དུར་བ་ཟེར་མི་ཅིག་བཀྲ་ཤིས་པའི་གི་རྩྭ་དུར་བ་ཟེར་མི་ཅིག་ཡོད་པ་རེད། དེ་དང་དེ་ནི་དྲུག་དེ་ནང་གི་ཤིང་བིལ་བ་ཟེར་ནས། ཤིང་བིལ་བ་ལྟ་བུ་གསུམ་བཏང་ན་ད་དེ་རིང་ཁ་སང་བཤད་འོང་གི་ཨེ་མི་འདུག་སྐྱེ་གནས་ཀྱི་ནད་ཟེར་གི་རེད། གཅིན་པ་མངར་འགྱུར་གྱི་ནད་ཟེར་གི་རེད། དེ་སོགས་ཐམས་ཅད་ཀྱི་ད་ནད་ཀྱི་གཉེན་པོ་ལ་ཤིང་ཏོག་བིལ་བ་དེ་ཟ་འཐུང་ན་དེ་ནི་གྲང་མོ་འཇིག་འདུག་ཟེར་ནས་ད་སྐད་ཆ་བཤད་འོང་རྒྱུ་ཅིག་རྙེད་ཤིང་ཕལ་ཆེར་བདེན་པ་ཡིན་ཚོད་རེད། འོ་དེ་ཟེར་གི་ཡོད་རེད། རྩྭ་བིལ་བ་དང་ནི་དང་དེ་ནི་ཡ་ཤིང་ཏོག་བིལ་བ་དང་བདུན་རེད། དེ་ནི་ཞོ་དང་རྣམ་པ་བརྒྱད་གསུངས། ད་འདི་སོགས་ཐམས་ཅད་ལ་བཀྲ་ཤིས་པའི་གི་རྫས་རེད་གསུངས་ནས། བཀྲ་ཤིས་པའི་རྫས་དེ་གི་ལོ་རྒྱུས་དེ་རྒྱལ་བ་ཤཱཀྱ་ཐུབ་པའི་དུས་སུ་དེ་བྱུང་དགོས་རྒྱུ་ཅན་རེད་གོ། ད་འདི་སོགས་ཐམས་ཅད་བལྟས་ཚེ་ལོ་རྒྱུས་ཤེས་སྟངས་ཤེས་ན་ཡག་པོ་འདྲ་མེད་འགྲོ་བསམ་རེད། དེ་གོ་ཅན་གྱི་དེ་ཚིག་ཀ་ཁ་ཤས་མ་ཞུས་ན་རེད། དེ་ཧ་ཅང་གི་ཉོབ་ཆེ་སོང་ནའང་ཆེ་སོགས་དེ་བས་ཀྱང་ཉོབ་འགྲོ་དགོས་རེད་བ། ད་དཔེར་ན་མེ་ལོང་ལྟ་བུ་བསམ་བཏང་ན་རྒྱལ་བ་ཤཱཀྱ་ཐུབ་པ་ཚོགས་བསགས་སྒྲིབ་པ་སྦྱོང་སངས་རྒྱས་ཚར་རེད་དེ། ཡིན་ན་སློབ་པ་ལམ་ཡིན་པའི་གི་ཚུལ་བསྟན་དེ་འདྲ་བྱས་བསྡད་པའི་སྐབས་ལ། དེ་ནི་ལྷ་མོ་འོད་འཆང་མ་ཟེར་མི་དེ་གིས་མེ་ལོང་ཕུལ་བ་རེད། དེ་མེ་ལོང་དེ་ཤཱཀྱ་ཐུབ་པ་ལ་ཕུལ་བ་དེ་དང་མཉམ་དུ་ལ། དེ་ནི་གི་ག་རེ་ཟེར་དགོས་རེད། མེ་ལོང་གཡའ་དག་པ་ལྟ་བུ་སྡིག་སྒྲིབ་ཐམས་ཅད་དྭངས་ཞིང་དག་ཅིང་། དེ་ནི་གི་བདེ་གཤེགས་ཕུན་སུམ་ཚོགས་འགྲོ་བ་ལྟ་བུ་དེ་སོགས་ཐམས་ཅད་དེ་བཀྲ་ཤིས་པའི་གི་རྫས་སུ་དེ་རྒྱལ་བ་ཤཱཀྱ་ཐུབ་པས་བྱིན་གྱིས་བརླབས། དེ་བཀྲ་ཤིས་པའི་གི་དེ་ནི་རྟེན་འབྲེལ་འགྲིག་སོང་རྒྱུ་ཡིན་དུས། ད་དེ་གི་བཀྲ་ཤིས་པའི་རྫས་དང་པོ་དེ་དེ་གོ་བརྩི་འདུག་གི་ཡོད་རེད། དེ་གི་ལོ་རྒྱུས་མང་པོ་ཅིག་བཤད་རྒྱུ་ཡོད་རེད། དེ་གཅིག་རེད། ད་བསྡུས་བསྡུས་བཤད་ན། དེ་ནང་བཞིན་གྱི་ཡང་མི་གི་བུ་མོ་ད། གྲོང་པའི་བུ་མོ་ལེགས་བཤད་མ་ཟེར་མི་ཅིག་ཡོད་རེད། ལེགས་བཤད་མ་གི་གང་གི་དེ་ནི་འོ་མ་ཕུལ་བ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ། དེ་འོ་མ་ཕུལ་བཞག་དུས་གང་ལ་དེ་ཁོང་གི་དེ་ནས་བཟུང་དེ་ལ་ལུས་དེ་ཁམས་ཀྱི་ཟས་ཁ་ནང་ནས་མར་ཟས་ཟ་མི་དགོས། བཟའ་བཏུང་ལ་སྤྱོད་མི་དགོས་པ། དེ་ནི་ཏིང་ངེ་འཛིན་གྱི་ཟས་ཀྱི་འཚོ་བ་ལ་བརྟེན་ནས་ཚེ་དང་འཚོ་བ་དེ་ཏིང་ངེ་འཛིན་གྱིས་འཚོ་ཐུབ་མཁན་ཞིག་ནི་དེ་གི་རྟེན་འབྲེལ་འགྲིག་སོང་རྒྱུ་རེད། དེ་རྟེན་འབྲེལ་འགྲིག་འགྲོ་ཙ་ནི་འོ་མ་དེ་ཡང་དེ་བཀྲ་ཤིས་པའི་གི་རྫས་ཡིན་བསམ་ནས་སངས་རྒྱས་ཤཱཀྱ་ཐུབ་པས་བྱིན་གྱིས་བརླབས་པ་དེ་ནས་བཟུང་སྟེ་རྟེན་འབྲེལ་འགྲིག་སོང་བ་དེ་ལ་བརྟེན་ནས་དེ་བྱིན་གྱིས་བརླབས་དགོས་པ་དེ་རེད། འོ་དེ་བཞིན་དུ་ནི་དེ་ནི་གླང་ཆེན་ས་སྲུང་གི་ཟེར་མི་ཅན་གྱི་དེ་ནི་བུ། ཁོང་གིས་དེ་ནི་གི་ཝང་ཟེར་མི་གི་གི་ཝང་ད་ང་ཚོ་ཧ་གོ་དགོས་རེད་བ། གི་ཝང་གི་སྨན་ཕུལ་བ་རེད། དེ་སྨན་དེ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕུལ་བཞག་པ་དེ་ནས་བཟུང་དེ་ལ་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་ནས་ཉོན་སྒྲིབ་དང་ཤེས་སྒྲིབ་མདོར་ན་མཐོང་བས་སྤང་བར་བྱ་རྒྱུ་དང་སྒོམ་སྤང་སྤང་བྱ་གྱུར་པ་དེ་སྒོམ་སྤང་དེ་སོགས་གྱུར་པ་ཐམས་ཅད་དེ་དེ་ནི་ནད་དང་སྡིག་སྒྲིབ་ཐམས་ཅད་ཀྱི་ནད་ལས་དེ་དྲག་པར་གྱུར་པའི་གི་རྟེན་འབྲེལ་བརྟེན་ནས་འགྲིག་ནས་དེ་ཁོང་གསང་བ་སེམས་ཀྱི་ནད་ཟེར་བ་ནང་བཞིན་ཅན་གྱི་ནང་ན་ལས་དང་ཉོན་མོངས་ཀྱི་ནད་ཐམས་ཅད་ལས་གྲོལ་ནས་དེ་འབྲས་བུ་སངས་རྒྱས་མངོན་དུ་བྱེད་ཐུབ་རྒྱུ་ལ་སོགས་པ་དང་གཞན་ལ་བསྟན་པའི་དུས་ལ་བབ་པའི་གི་རྟེན་འབྲེལ་འགྲིག་ནས་དེ་བཀྲ་ཤིས་པའི་གི་རྫས་སུ་བྱིན་གྱིས་བརླབ་དགོས་པའི་གི་དོན་དག་འདྲ་པོ་དེ་རེད། དེ་ལྟ་བུ་དང་། དེ་ནང་བཞིན་ཅན་གྱི་ནི་ཁྱེའུ་རྩྭ་ཚོང་རྩྭ་བཙོང་ལྡན་པའི་གི་མི་གཅིག་གིས་དེ་ནི་རྩྭ་དུ་བ་ཟེར་མི་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་ཁོང་ལ་ཕུལ་བཞག་དུས། དེ་གི་ཁོང་སྐུ་ལ་སྐྱེ་འཆི་སྒྲིབ་གོས་དུ་བྲལ་བའི་གི་དེ་ནི་རྟེན་འབྲེལ་འགྲིག་ནས་དེ་ནི་བཀྲ་ཤིས་པའི་གི་རྫས་སུ་བྱིན་གྱིས་བརླབ་དགོས་པ་ལ་སོགས་པ་དང་། དེ་ནང་བཞིན་གྱི་ནི་ཤིང་གི་ལྷ་མོ་གི་ཤིང་ཏོག་བིལ་བ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་ཕུལ་ནས་དེ་ནས་བཟུང་དེ་ལ། དེ་རྟེན་འབྲེལ་12་ལུགས་འབྱུང་ལྡོག་གི་ཚུལ་ནས་བཟུང་དེ་ལ་ད་འབྲས་བུ་སྐུ་ལྔ་ཡེ་ཤེས་ལྔ་ལ་སོགས་པ་མངོན་དུ་བྱ་རྒྱུ་ཅན་གྱི་དེ་ནི་རྟེན་འབྲེལ་འགྲིག་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབ་དགོས་པ་ལ་སོགས་པ་དང་། ད་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་རྣམ་པ་གཉིས་ཀྱིས་དེ་ནི་དུང་དཀར་པོ་གཡས་སུ་འཁྱིལ་བ་ལ་དེ་ནི་ཕུལ་བ་ལ་བརྟེན་ནས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་དང་དམ་པའི་ཆོས་ཀྱི་ཆོས་སྒྲ་དུང་བཞིན་དུ་སྒྲོག་པ་བྱེད་པའི་གི་དེ་ནི་རྟེན་འབྲེལ་འགྲིག་ནས་ཆོས་འཁོར་རིམ་པ་རྣམ་པ་གསུམ་པོ་དེ་མགོ་དེ་དུས་བཙུགས་གསུངས་པ་ལྟ་བུ་དེ་འདྲའི་གི་རྟེན་འབྲེལ་གྱི་རྫས་སུ་རྟེན་འབྲེལ་འགྲིག་པ་ལ་བརྟེན་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབ་དགོས་པ་ལ་སོགས་པ་དང་། དེ་བཞིན་དུ་ནི་བྲམ་ཟེ་སྐར་རྒྱལ་གྱིས་ནི་ལི་ཁྲི་ཕུལ་བ་ལ་བརྟེན་ནས་ཁམས་གསུམ་དབང་དུ་འདུ་བ་བྱེད་པའི་གི་དེ་ནི་རྟེན་འབྲེལ་འགྲིག་ནས་དེ་ནི་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབ་དགོས་པ་ལ་སོགས་པ་དང་། དཔལ་ཕྱག་ན་རྡོ་རྗེ་གིས་ཡུངས་དཀར་གྱི་དེ་ནི་འབྲས་བུ་ཕུལ་ནས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་མཐུ་སྟོབས་ནུས་པ་ཐམས་ཅད་དེ་ནི་མངོན་དུ་གྱུར་པའི་གི་དེ་ནི་རྟེན་འབྲེལ་འགྲིག་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབ་དགོས་པ་འོ་དེ་སོགས་རེད། འོ་ད་དེ་སོགས་ཐམས་ཅད་རྫས་ལ་དེ་ནི་བཀྲ་ཤིས་པའི་རྫས་སུ་འགྱུར་སྟངས། སྤྲུལ་སྐུ་ཤཱཀྱ་ཐུབ་པ་གི་རྫས་སུ་བྱིན་གྱིས་བརླབ་སྟངས་དེ་སོགས་ཐམས་ཅད་དེ་མདོ་སྡེ་ནང་ལོགས་ནས་མར་ལ་གསལ་ཞིང་གསལ་པོ་བྱས་ནས་དབང་བསྡུ་རྒྱུ་འདྲ་པོ་དེ་སོགས་ཐམས་ཅད་ཀྱི་མཚན་ནས་དེ་བཀྲ་ཤིས་པའི་གི་རྫས་དེ་སོགས་ཐམས་ཅད་ད་ང་རང་ཚོ་གི་ཅིག་འབད་རྩོལ་འདྲ་པོ་བྱས་ན་དོ་དེ་རིང་ཁ་སང་དངོས་རྫས་འབྱོར་བ་ཐམས་ཅད་ཡར་རྒྱས་འགྲོ་བཞིན་པའི་སྐབས་ཡིན་དུས་ཅིག་མཆོད་ཁང་འདྲ་ཡག་མོ་ཡོད་པ་ཡིན་ན་དེ་སོགས་ཐམས་ཅད་ནང་ལོགས་ལ་དེ་བཀྲ་ཤིས་པའི་གི་རྫས་འདི་སོགས་ཐམས་ཅད་རབ་ཏུ་བྱུང་ན་དངོས་སུ་དེ་ནི་ཚང་བསྡད་པ་ཅིག་བྱས་བསྒྲུབས་ན་ཡང་དེ་ཧ་ལས་པའི་གི་ཡག་པོ་དེ་འདྲ་ཡོད་ནི་རེད། འོ་དེ་ནང་བཞིན་ཚང་གི་མེད་ན་ཡང་ད་འདྲ་བྲིས་ཡོད་རེད་བ། མཐའ་མ་འདྲ་བྲིས་ཤོག་ག་པ་ང་རང་ཚོ་གི་ཙཀ་ལི་ཟེར་བ་ནང་བཞིན་བྱས་ནས་དཔེ་མཚོན་ཞིག་རི་མོ་བྲིས་ག་པ་དེ་སོགས་ཐམས་ཅད་ཡང་ད་བཀྲ་ཤིས་པའི་རྫས་བརྒྱད། བཀྲ་ཤིས་པའི་གི་རྟགས་བརྒྱད། རྒྱལ་པོ་སྲིད་པའི་སྣ་བདུན་ལ་སོགས་པ་ཡང་དེ་མཆོད་རྫས་མཆོད་ཁང་དེ་སོགས་ཐམས་ཅད་ནང་ལ་འཛོམས་མོ་བྱས་ན་དེ་ཡག་པོ་ཞེ་དྲག་གི་ཡག་པོ་ཡོད་ནི་ཆེན་པོ་འོ་དེ་སོགས་ཐམས་ཅད་རེད། འོ་དེ་བཀྲ་ཤིས་པའི་གི་རྟགས་རྫས་བརྒྱད་ཟེར་རྒྱུ་ཅན་གྱི་དོན་དག་དེ་སོགས་ཐམས་ཅད་འདྲ་ད་དངོས་སུ་འབྱོར་ན་དེ་རེད། དངོས་སུ་མ་འབྱོར་ན་དེ་ནི་ཡར་ཡོད་བསམ་ནས་རིམ་པ་བཞིན་དུ་དམིགས་ཏེ་དེ་ཡར་ཕུལ་བསྡད་པ་ཡིན་ན་ཡང་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་རེད་འགྲོ་རྒྱུ་ཅིག་འོ་དེ་རེད། དེ་གཉིས་པ་དེ་ལ་བཀྲ་ཤིས་པའི་གི་རྟགས་བརྒྱད་གསུང་རྒྱུ་རེད། བཀྲ་ཤིས་པའི་གི་རྟགས་བརྒྱད་ཟེར་རྒྱུ་དེ་ད་མང་ཆེ་བ་དེ་ཧ་གོ་དགོས་རེད་བ་ཡ། འཕན་གདུགས་གདུགས་དང་། འཕན་གདུགས་གདུགས་མི་ནུབ་རྒྱལ་མཚན་དབང་གཞུ་འཁོར་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ་ལ་སོགས་པ་དེ་སོགས་ཐམས་ཅད་ད་རྟག་པར་རིགས་ཀྱི་ཁ་ལ་འདོན་འདུག་རྒྱུ་ཡོད་པ་འོ་དེ་རེད། བཀྲ་ཤིས་པའི་གི་རྟགས་བརྒྱད་ཟེར་རྒྱུ་འདྲ་པོ་དང་། བཀྲ་ཤིས་པའི་གི་རྟགས་བརྒྱད་པོ་རེད། དཔེར་ན། དེ་ནས་ཕུན་ཚོགས་དཔལ་བེའུ། སྙན་གྲགས་དུང་དཀར་ཟེར་བ་འདྲ་པོ་དང་མི་ནུབ་པའི་རྒྱལ་མཚན་ཟེར་བ་འདྲ་པོ་དང་དེ་ནས་འཕན་ཏོག་གདུགས་ཟེར་རྒྱུ་འདྲ་པོ་དང་དེ་བཞིན་དུ་བཀྲ་ཤིས་པའི་གི་བུམ་བཟང་ཟེར་རྒྱུ་འདྲ་འདོད་འབྱུང་བུམ་བཟང་ཟེར་བ་འདྲ་དང་ཡིད་འོང་པདྨ་ལ་ཟེར་བ་མེ་ཏོག་རེད། དེ་ནས་དབང་གཞུ་འཁོར་ལོ་ཟེར་བ་འདྲ་པོ་དང་བཀྲ་ཤིས་པའི་གི་རྫས་གཉིས་གསེར་ཉ་ཟེར་རྒྱུ་ལ་སོགས་པ་ཨོ་ད་དེ་སོགས་ཐམས་ཅད་བཀྲ་ཤིས་པའི་གི་རྟགས་བརྒྱད་ད་ཡོད་ཡོད་པ་རྟག་པར་ལྡན་འདུག་རྒྱུ་དེ་སོགས་རེད། དེ་སོགས་ཐམས་ཅད་ད་དངོས་སུ་ཅིག་རྫས་འཛོམས་ན་ཡག་ཤོས་འདྲ་པོ་རེད། མ་འཛོམས་ན་ཡང་ཅིག་ཙག་ལ་རི་མོ་ཡོད་པའི་རྐྱེན་གྱིས་རི་མོ་ནང་དུ་ལྡན་ཡོད། ཅིག་བརྒྱད་པོ་གཅིག་ཏུ་འཛོམས་ལྡན་གྱི་དེ་འདྲ་ཡོད་ནི་རེད་ལ། དེ་གཅིག་གི་ནང་ལ་ཐམས་ཅད་མ་འཛོམས་ནའང་ཙག་ལ་བརྒྱད་སོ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 ་འཛོམས་པའི་དེ་འདྲའི་རག་བྱུང་ན་དེ་སོགས་འདྲ་པོ་ཞིག་དེ་སོགས་ཐམས་ཅད་མ་འཛོམས་ནའང་ད་ཡིད་ཀྱིས་སྤྲོ་ནས་ཡོད་བསམ་ནས་དམིགས་པ་བྱས་ནས་དེ་ཕུལ་བསྡད་ནའང་འགྲིག་བསྡད་པ་ཅིག་དེ་སོགས་བཀྲ་ཤིས་པའི་རྟགས་རེད། བཀྲ་ཤིས་པའི་རྟགས་འདི་སུ་རེད་ཟེར་ན་གཙོ་བོ་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་སྐུ་ལ་ཚང་བསྡད་རྒྱུ་ཡིན་གསུང་གི་ཡོད་རེད་གོ། གཙོ་བོ་སྐུ་གསུང་ཐུགས་གསུམ་ཀ་ལ་ཚང་བསྡད་ཡོད་རེད་དེ་གཙོ་བོ་སྐུ་ཡི་སྟེང་དུ་ལ་མཚན་བཟང་པོ་32ཡོད་ཨེ་མི་རེད། མཚན་བཟང་པོ་32ཡོད་དགོས་པ་དེའི་གི་རྟགས་མཚན་དེ་ལ་ཁོང་གི་སྐུ་ལུས་དེ་ལ་ཡང་དེ་ནས་རི་མོ་མི་འདྲ་བ། བཀྲ་ཤིས་པའི་གི་རྟགས་འདི་སོགས་ཐམས་ཅད་རང་བྱུང་རང་ཤར་བྱས་ནས་དེ་ནི་ས་བཅུ་པའི་གི་སྤངས་རྟོགས་རྫོགས་པའི་གི་རིམ་པ་ལྟར་དུ་བྱས་ནས་དེ་ལུས་ལ་ཇེ་རྫོགས་རྫོགས་ཇེ་ཤར་ཤར་ཇེ་ངེས་ངེས་རེད་ནས་དེ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ལུས་ལོགས་ལ་དེ་སོགས་ཐམས་ཅད་ཀྱི་རྟགས་ཀྱི་རི་མོ་འདི་སོགས་ཐམས་ཅད་ཆ་ཚང་ཚང་དུ་ཡོད་ཟེར་རྒྱུ་རེད། བཀྲ་ཤིས་པའི་རྟགས་བརྒྱད་པོ་དེ་སོགས། མི་ནུབ་པའི་གི་རྒྱལ་མཚན་གྱི་རྟགས་ཡོད་འདྲ་པོ་དང་དབང་གཞུ་གི་འཁོར་ལོ་གི་རྟགས་ཡོད་འདྲ་པོ་དང་ཕུན་ཚོགས་ཀྱི་དཔལ་བེའུ་ད་སྤོས་ལྷད་ཟེར་གི་རེད་གི། སྤོས་ལྷད་དང་དཔལ་བེའུ་དེ་འདྲ་གཅིག་པ་རེད། འཇིག་རྟེན་པ་གི་སྤོས་ལྷད་འདྲ་ཅིག་ཟེར་གི་འདུག་དོ། དེ་དཔེ་ཆ་ནང་ལ་དཔལ་བེའུ་ཟེར་འདུག་ཅིག་བྱས་པ་འདོད་འབྱུང་གི་བུམ་བཟང་འདྲ་པོ་སོགས་པ་ཡིད་དུ་འོང་བའི་གི་ཡིད་འོང་སྐར་མ་ལ་ཟེར་རྒྱུ་འདྲ་པོ་དེ་སོགས་ཐམས་ཅད་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་རང་གི་དེ་སྐུ་ཡི་མཚན་བཟང་32ནང་ལོགས་འདི་སོགས་ཐམས་ཅད་ཚང་བསྡད་པ་འདྲ་པོ་དེ་སོགས་རེད། དེ་སོགས་ཐམས་ཅད་ལ་བརྟེན་ནས་དེ་མི་བྱུང་དགོས་པའི་གི་ལོ་རྒྱུས་ཡང་མདོ་རྒྱུད་ནང་ལ་བྱུང་བསྡད་པ། གཙོ་བོ་དེ་མདོ་ཡི་སྐབས་སུ་དེ་ནི་སྐུ་ཡི་ཡོན་ཏན་བཤད་པའི་སྐབས་སུ་དེ་ནི་བྱུང་འདུག་ཅིག་ཅིང་འོ་དེ་སོགས་ཐམས་ཅད་རེད། དེ་ང་རང་ཚོ་གི་དོ་སྣང་བྱེད་དགོས་པ་གཅིག་ལ་ད་དེ་རིང་ཁ་སང་བཀྲ་ཤིས་རྫས་བརྒྱད་རྟགས་བརྒྱད་འདི་སོགས་ཐམས་ཅད་ཀྱི་དབང་ཡང་དེ་ཞུ་གི་ཡོད་རེད་བ། དེ་གཙོ་བོ་ལྷ་ཡི་གི་དབང་ཞུ་ཡི་དམ་ལྷ་གི་དབང་བསྐུར་ཚར་ལ་ལྷ་དབང་ཡོངས་སུ་རྫོགས་པ་རྒྱས་པ་བསྐུར་ཚར་བའི་མཐའ་མ་ལ་དེ་བཀྲ་ཤིས་པོ་དང་དོན་འགྲུབ་པོ་འོང་བའི་གི་ཆེད་དུ་ལ་བཀྲ་ཤིས་པའི་གི་རྟགས་བརྒྱད་ཀྱི་དབང་བསྐུར་རྫས་བརྒྱད་ཀྱི་དབང་བསྐུར། དེ་རྒྱལ་སྲིད་སྣ་བདུན་གྱི་དབང་བསྐུར་རྒྱུ་རེད། དབང་ཐོབ་མ་ཚར་བའི་གང་ཟག་ཐམས་ཅད་ལ་ད་ལྟས་ཚེ་དྲག་གི་ཡོད་མེད་འགྲོ་སྟེ། དབང་འདྲ་པོ་ཐོབ་ཚར་མཁན་ཐམས་ཅད་ཀྱིས་སྨོན་མེད་སྣང་མེད་བྱས་ནས། ཅིག་བླ་མ་བླ་ཆེན་གདན་ཡོང་དུས་བཀྲ་ཤིས་རྟགས་བརྒྱད་ཀྱི་མ་གི་རི་མོ་བྲི་གི་རེད་བ། རི་མོ་བྲིས་དགོས་པ་དེ་སོགས་ཐམས་ཅད་རྫུན་པོ་སྣང་སོང་ཞེས་ཚང་མ་གི་འགྲོ་བཞག་གི་འདུག་བ། དེ་སོགས་ཐམས་ཅད་རུང་གི་ཡོད་མ་རེད་གོ། རང་གི་རྟགས་བརྒྱད་རྫས་བརྒྱད་ཀྱི་དབང་ཞུ་ཚར་མཁན་གྱི་གང་ཟག་ཡིན་ན་དེ་སོགས་ཐམས་ཅད་ལ་བརྩི་བཀུར་བྱེད་གུས་བཀུར་བྱེད་དག་སྣང་བྱེད་དགོས་གི་རེད་མ་གཏོགས་དེ་གི་བཀྲ་ཤིས་པ་ཐམས་ཅད་བཀྲ་མི་ཤིས་པའི་བྱས་མ་གི་རྫུན་ནག་འབུག་སོང་བྱས་དགོས་ན། དེ་ཚོགས་བསགས་སྒྲིབ་སྦྱོང་ཞིག་དེ་རྐྱེན་དུ་འགྱུར་རྒྱུ་ཕར་དགོས་ཏེ་ཚོགས་ངན་ལུང་པ་གོ་བསགས་འགྲོ་ཡག་གི་ཉེན་ཁ་ཚ་པོ་ཞེ་དྲག་རེད། དེ་ནི་ཐམས་ཅད་ང་ཚོས་ཐུགས་ལ་བཞག་དགོས་ཀྱི་འདུག་དེ་བླ་མ་ཐམས་ཅད་ད་ཅི་སྐུ་ལྔ་ཡེ་ཤེས་ལྔ་གི་མངོན་དུ་གྱུར་ཚར་བའི་གང་ཟག་ཡིན་ཟེར་རེད། ད་ཡིན་དེ་རེད་དེ་ཡོད་ན་ཉམས་ཆག་ཉེས་སྒྲིབ་ཐམས་ཅད་ཀྱི་སྐྱེ་ཤོག་གོས་ཐུབ་ཀྱི་མ་རེད། ཨེ་རེད། བཀྲ་ཤིས་པའི་རྟགས་བརྒྱད་ཀྱི་སྟེང་དུ་ལ་འགྲོ་འདུག་ཅི་བྱས་ན་ཡང་ཆོག་འདུག་གི་ཡོད་རེད། དེ་སོགས་ཐམས་ཅད་མངའ་འོག་ཏུ་འཇོག་མེད་མཁན་ཐམས་ཅད་ཀྱི། འོ་ད་འཆིང་བ་ཀུན་ལྡན་གྱི་གང་ཟག་ཐམས་ཅད་རྐྱེན་སོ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 ར་འཕྲད་པ་ཙམ་གྱིས་ཀྱང་མྱང་ཆོག་ཆོག་དེ་ཟ་ཆོག་ཆོག་རེད་དེ་རེད། དེ་སོགས་ཐམས་ཅད་དོ་སྣང་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་འདུག་མ་གཏོགས། ད་དེ་རིང་ཁ་སང་ཁ་བརྡ་དེ་སོགས་ཐམས་ཅད་ལ་བཀྲ་ཤིས་པའི་རྟགས་བརྒྱད་རྫས་བརྒྱད་རྒྱལ་སྲིད་སྣ་བདུན་ལ་སོགས་པ་ཚང་མཁན་དེ་འདྲའི་བཟོ་དེ་རྫུན་ནག་འབུག་སོང་མང་པོ་ཅིག་བྱེད། འོ་དེ་ནི། རྟགས་བརྒྱད་རྫས་བརྒྱད་ཀྱི་དབང་ནི་ཞུ་ཚར་མཁན་དེ་སོགས་དོ་སྣང་རྩ་ནས་མི་བྱེད་པ་དེ་སོགས་ཐམས་ཅད་མང་པོ་ཡོང་གི་འདུག་དེ་སོགས་ཐམས་ཅད་ཡང་དེ་དོ་སྣང་བྱེད་དགོས་རེད་མ་གཏོགས་སྤྱོད་པའི་གི་སྤྱིར་བཏང་དོ་སྣང་བྱེད་འདི་སོགས་ཐམས་ཅད་ཀྱི་དོན་དག་དེ་ཧ་གོ་བའི་ཐོག་ནས་བརྩི་བཀུར་དང་ལེན་བྱེད་དད་པ་དོ་སྣང་བྱེད་དོ་སྣང་ཡོང་དགོས་རེད། གཅིག་དང་དེ་རེད། ཁྱད་པར་དུ་ཡང་གསང་སྔགས་ཀྱི་དབང་གི་མཐའ་ལ་རྟགས་བརྒྱད་རྫས་བརྒྱད་ཀྱི་དབང་ཐོབ་ཚར་མཁན་ཐམས་ཅད་ཀྱི་དེ་ནས་བཟོ་བཟོ་ཅིག་མ་གཏོགས་སྤྱོད་པའི་གི་དེ་དམ་ཚིག་གི་ཕྲེང་དང་འགལ་ནས་ཉམས་པ་ཧ་ཅང་གི་རྒྱ་འགྱུར་གཏོང་རྒྱུ་གི་དེ་ཉེས་པ་ལྕི་བ། སྡིག་པ་ཆེ་བ་དེ་འདྲའི་འབྱར་ཡོང་གི་རེད། གོས་ཡོང་གི་རེད་བ། ཧ་ཅང་གི་དོ་སྣང་བྱེད་དགོས་གི་རེད་མ་གཏོགས་སྤྱོད་པའི་འགྲིག་གི་ཡོད་མ་རེད། ཨོ་དེ་སོགས་ཐམས་ཅད་དམིགས་བསལ་དུ་ཞུ་དགོས་རྒྱུ་གཅིག་དེ་རེད། དེ་རྒྱལ་པོ་ལ་སྲིད་པའི་སྣ་བདུན་སོང་ནས་ད་དེ་སོགས་ཐམས་ཅད་ཀྱི། དཔེར་ན་རྒྱལ་སྲིད་མངའ་དབང་ལ་འབྱོར་བ་དེ་དག་ཐམས་ཅད་ལ་ཡིན་གཅིག་མིན་གཅིག་དགོས་འདུག་རྒྱུ་ལ་སོགས་པ་དེ་འདྲའི་མང་པོ་བྱས་ཏེ་རྒྱལ་པོ་ལ་སྲིད་པའི་རྒྱལ་སྲིད་སྣ་བདུན་ཟེར་དགོས་རྒྱུ་དེ་ད་ང་རང་ཚོ་མཎྜལ་འདྲ་ཕུལ་འོང་དུས་གོང་ལ་ཚང་མ་ཐམས་ཅད་ཀྱིས་ཅིག་འདོན་འདུག་གི་ཡོད་རེད་བ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་ཟེར་བྱས་ནས་ད་འདོན་འདུག་གི་ཡོད་རེད། འདི་སོགས་ཐམས་ཅད་གཙོ་བོ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་སོགས་ཐམས་ཅད་ལ་དགོས་ཀྱི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་མེད་ན་ཡང་ཁ་རོག་ཅིག་ཡུལ་ཕྲན་ཆུང་ཆུང་ཅིག་ལ་དབང་བའི་རྒྱལ་པོ་ཡིན་ནའང་ད་འདི་སོགས་ཐམས་ཅད་རྒྱལ་པོ་ པོར་སྲིད་པའི་སྣ་བདུན་དེ་ཚང་དགོས་ཀྱི་ཡོད་རེད། ད་བློན་པོ་རིན་པོ་ཆེ་བློན་པོ་རིན་པོ་ཆེ་ཟེར་དུས་བློན་པོ་རིན་པོ་ཆེ་ཟེར་མཁན་དེ་ནི་དམག་གི་སྐད་ཆ་རེད་གོ། དམག་དཔོན་རིན་པོ་ཆེ་ཡོད་ཚར་དུས་ཙ་ནས་དམག་གི་སྲུང་སྐྱོབ་བྱེད་མི་དེ་ཚོ་ཐམས་ཅད་གནའ་སྔ་མོ་འདྲ་ཅིག་བསམ་བློ་བཏང་ན། ད་རྒྱ་མཚོ་ནང་གི་ཆུ་དམག་ཟེར་མི་འདྲ་དེ་ཚ་དེ་ཚ་ཡོད་ཡིན་ས་རེད་གོ། དེ་གཙོ་ཆེ་བ་ད་ས་དམག་གི་སྐྱེ་བ་ན་དེར་ས་ཐོག་ནས་ཀྱི་འགྲོ། ད་གྲི་དང་མདའ་མདུང་དེ་གསུམ་རེད་མ་གཏོགས་མཚོན་ཆ་ཅི་ཡོད་མ་རེད། ད་དེ་རིང་ཁ་སང་ནི་ནང་གི་ནང་ལ་འཕུར་ནས་དེ་དགྲ་འཛིང་གི་ཡོད་རེད། མི་ཁོ་རང་འགྲོ་དགོས་ཀྱི་ཡོད་མ་རེད། མཚོན་ཆ་ཞེ་དྲག་ཚ་པོ་དེ་འདྲ་རྐྱང་རྐྱང་ཡོད་དུས་ཙང་ནས་དེ་ནས་ཡ་གཅིག་གར་ཟེར་དགོས་རེད། ཆུ་དམག་རྫས་འཛིན་འདྲ་མཚོ་དམག་རྫས་འཛིན་འདྲ་མཁའ་དམག་རྫས་འཛིན་འདྲ་མང་པོ་བྱས་ཏེ་དེ་བེད་སྤྱོད་གཏོང་འགྲོ་རོགས། གནའ་སྔ་མོ་ས་དམག་རྐྱང་རྐྱང་གྲ་སྒྲིག་བྱས་ཏེ་ད་གླང་པོ་ཆེ་གི་དཔུང་ཟེར་ད་གླང་ཆེན་རྐྱང་རྐྱང་གི་དེ་ནས་ཞལ་ནས་དེ་ནས་དམག་རྒྱག་རེས་བྱེད་རྒྱུ་ལ་སོགས་པ། རྟ་རྐྱང་རྐྱང་གི་རྟ་མཆོག་གི་རྟ་དམག་རྒྱག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད། རྒྱལ་པོའི་དཔུང་ཚོགས་ཡན་ལག་རྣམ་པ་བཞི་ཟེར་དེ་འདྲ་ཡོད་རེད་གོ། དེ་གང་འགྲོས་བྱས་ནས་འགྲོ་མཁན་ཐམས་ཅད་ཀྱི་དེ་ནས་དམག་ལ་སོགས་པ་དང་། དེ་ཡིན་དུས་གླང་པོ་ཆེ་གི་དཔུང་གི་དཔུང་དམག་རྟ་མཆོག་གི་དཔུང་དམག་འོ་ད་རྐང་དམག་ལ་སོགས་པ་དེ་སོགས་ཐམས་ཅད་དེ། དེ་རྒྱ་མཚོ་ནང་གི་ཆུ་དམག་ལ་སོགས་པ་དེ་སོགས་ཐམས་ཅད་རྒྱལ་པོའི་དཔུང་ཚོགས་རྣམ་པ་བཞི་ཟེར་ནས། ད་དཔུང་ཚོགས་སྡེ་བཞི་ཟེར་ནས་དེ་སོགས་ཐམས་ཅད་ངོས་འཛིན་གྱི་གནའ་སྔ་མོ་བཞི་མ་གཏོགས་ཡོད་མ། དེ་རིང་ཁ་སང་ད་ཅི་བརྒྱ་བརྒྱ་སྟོང་སྟོང་གི་ཚད་གི་མི་འདུག་བ། འོ་དེ་སོགས་ཐམས་ཅད་རེད། འོ་ད་དེ་ཧ་ལམ་དེ་དང་མཐུན་པ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པའི་གང་ཟག་ཐམས་ཅད་རྒྱལ་པོ་ལྟ་བུ་ཅི་མ་རེད་དེ། བཙུན་མོ་རིན་པོ་ཆེ་དང་དེ་ནི་ཅི་དགོས་ཀྱི་ཡོད་མ་རེད་དེ། ཡིན་ན་ད་འདི་སོགས་ཐམས་ཅད་ཡང་རྒྱལ་པོ་སྲིད་པའི་སྣ་བདུན་ཟེར་དུས་ཀ་ནི་འཇིག་རྟེན་གང་གི་ཐོག་ནས་བསམ་བློ་གཏོང་དགོས་མ་ད་འདོད་ཡོན། ད་རིན་ཆེན་སྣ་བདུན་ཟེར་དུས་ཙང་ནི་དེ་སོགས་ཐམས་ཅད་ཡ་གཅིག་ཆེ་ས་རྒྱལ་པོ་བློན་པོ་དེ་སོགས་ཐམས་ཅད་ཀྱི་འདྲ་བོ་ཅན་གྱི་ཡིན་དུས་ཡ་ཕོ་རྒྱུད་ཅན་གྱི་དང་མ་གཞི་རྒྱུད་ཅན་གྱི་བསམ་བློ་གཏོང་ན་ད་འཇིག་རྟེན་ཁམས་ལ་ད་གི་རིན་ཐང་ཆེ་ཤོས་འདྲ་བོ་དང་དཀོན་ཤོས་འདྲ་བོ་དེ་དེ་སོགས་ཐམས་ཅད་རེད། དེ་ཡིན་པའི་རྒྱུ་མཚན་གྱིས་རྒྱུ་རྫས་དཔལ་འབྱོར་རིན་ཐང་ག་ཚོད་ཆེ་བ་ཅན་དེ་ཕུལ་ཕུལ་ཡ་མཆོད་མ་བྱིན་ན་དགེ་རྩ་དེ་ཙམ་ཆེ་བ་ཡོང་གི་རེད། དེ་ནི་འབྲིང་ཙམ་དེ་ཕུལ་ན་དགེ་རྩ་འབྲིང་ཙམ་ཡོང་གི་རེད། དེ་རྒྱུ་རྫས་ཆུང་ཆུང་ཅིག་མ་གཏོགས་མ་ཐུབ་ན་མཆོད་སྦྱིན་ཅི་བྱས་པའི་དགེ་རྩ་དེ་ཆུང་ཆུང་མ་གཏོགས་འོང་གི་མ་རེད། ད་འདི་གོང་ནས་ཞུས་ཚར་སོང་བ། དེ་ནི་ད་འདི་སོགས་ཐམས་ཅད་ཧ་ཅང་གི་ཅིག་རིན་ཐང་ཆེན་པོ་དང་ལྡན་པ་ཅིག་འཇིག་རྟེན་གྱི་ཁམས་ཀྱི་དང་ད་འཁོར་གསུམ་འཁོར་བ་ཟེར་དགོས་མ་རེད། འདིའི་ནང་ལོགས་ལ་ཧ་ལས་པའི་གི་ད་རིན་ཐང་ཆེན་པོ་འདྲ་བོ་དེ་དེ་སོགས་བརྩི་གི་ཡོད་རེད། ད་དེ་སོགས་ཐམས་ཅད་ཡ་དེ་མཆོད་སྦྱིན་བྱེད་དགོས་པའི་དོན་དག་འདྲ་བོ་གཙོ་བོ་དེ་སོགས་རེད། དེ་སོགས་ཐམས་ཅད་མེད་ཀྱང་དེ་ཡོད་པ་སྒོམ་ནས་དེ་ནི་ཡ་དེ་བཞིན་ཕུལ་བསྡད་ན། ཡ་ཕུལ་ནས་ཡིད་ཀྱིས་སྤྲུལ་པའི་མཆོད་པ་བྱས་བསྡད་ན་ད། མཆོད་པ་བྱས་ཚད་ཐམས་ཅད་དེ་རང་དོན་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་ཚོགས་རྫོགས་སྒྲིབ་པ་སྦྱོང་བའི་ཆེད་དུ་ཡིན་དུས་ཚོགས་བསགས་སྒྲིབ་སྦྱོང་གི་འབྲས་བུ་དེ་དེ་བསམ་གྱིས་མི་ཁྱབ་པ་ཅིག་དངོས་སུ་འབྱོར་བའི་མཆོད་པ་ལས་ཀྱང་ལྷག་པ་ཅིག་དེ་ནི་ཡོང་ཐུབ་ཀྱི་རེད། ཏིང་ངེ་འཛིན་ལ་ས་སྟེང་དག་གསུམ་གྱི་དེ་ཁྱད་པར་དུ་ལྡན་དགོས་པའི་གི་ཏིང་ངེ་འཛིན་ལྡན་པའི་གང་ཟག་ཐམས་ཅད་ཀྱིས་དམིགས་པ་ཚར་རེ་བསྒོམ་པ་དང་དངོས་སུ་འབྱོར་བའི་གི་མཆོད་པ་བརྒྱ་ཕྲག་མང་པོ་ཕུལ་བསྡད་པ་ལས་ཀྱང་འགྱུར་ཞིང་། སྟོབས་རླབས་ཆེ་ཆུང་འདྲ་པོ། སྡིག་པ་ཡིན་ན་དག་སྟོབས་ཆེ་ཆུང་། ཚོགས་ཡིན་ན་བསགས་སྟོབས་ཆེ་ཆུང་། བརྒྱ་འགྱུར་སྟོང་འགྱུར་གྱི་དེ་ཏིང་ངེ་འཛིན་གྱི་མཆོད་སྦྱིན་འདི་སོགས་ཐམས་ཅད་ཆེ་འགྲོ་གི་རེད་བ། འོ་དེ་ལྟ་བུ་ཡིན་དུས་ཚུལ་དེ་འདྲ་བྱས་ནས་དམིགས་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་དེ་རིན་ཆེན་སྣ་བདུན་གསུངས་པ་ཅན་དེ་ད་དེ་གི་བར་དུ་ལ་བཀྲ་ཤིས་རྫས་རྟགས་རིན་ཆེན་སྣ། བཀྲ་ཤིས་རྫས་རྟགས་རིན་ཆེན་སྣ་བདུན་ཟེར་བའི་བར་དུ་ལ་ད་མདོར་ན་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་རྒྱུ་ཅན་འོ་ད་དེ་རེད། འདི་ནས་མར་འདྲ་མི་འདྲ་གསུམ་བསྟན་གྱི་འདུག་བ། དངོས་སུ་འབྱོར་བའི་གི་མཆོད་པ་དང་གཅིག་དེར་ཡིད་ཀྱིས་སྤྲུལ་པའི་མཆོད་པ་དང་གཉིས་གསུངས། གདོད་ནས་གྲུབ་པའི་མཆོད་པ་དང་གསུམ་གསུངས་འདུག་ད་གདོད་ནས་གྲུབ་པའི་མཆོད་པ་ཟེར་མཁན་དེ་མ་གི་གི་ཉན་ཐོས་ཀྱི་སྐབས་ལྟ་བུ་འདྲ་བོ་དང་། ད་ཐེག་པ་ཐེག་ཆེན་ཐུན་མོང་གི་སྐབས་ལྟ་བུ་དེ་སོགས་ཐམས་ཅད་ལ་ཞེ་དྲག་ཞེ་དྲག་ཡོང་གི་ཡོད་མ་རེད་གོ། གདོད་ནས་གྲུབ་པའི་མཆོད་པ་དེ་གཙོ་བོ་ཞིག་བསྟན་འདུག་རྒྱུ་ཅན་དེ་ད་སུ་རེད་ཟེར་ཏེ་གསང་སྔགས་པ། གསང་སྔགས་ནང་ནས་གསང་སྔགས་ནང་པ་དེ་སོགས་རེད་གོ། གསང་བ་བླ་མེད་སྔགས་ཟེར་རྒྱུ་འདྲ་བོ་ཕ་རྒྱུད་དང་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་དེ་སོགས་བཀའ་ནི་རེད། དེ་སོགས་ཀྱི་བཀའ་ནི་དང་ད་ཕྱི་གི་དེ་དངོས་སུ་འབྱོར་བའི་གི་ལོངས་སྤྱོད་ཀྱི་ཕུལ་བསྡད་པ་བརྒྱ་ལས་ཀྱང་ནང་གི་ཡིད་ཀྱིས་སྤྲུལ་པའི་མཆོད་པ་གཅིག་གིས་དེ་ནས་གི་ས་ལམ་གྱི་རྟོགས་པ་སྒྲོལ་སྟངས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཚོགས་བསགས་ཀྱི་འབྲས་བུ་དེ་ཆེ་འགྲོ་གི་ཡོད་རེད་བ། རླབས་ཆེ་གི་ཡོད་རེད། དེ་སོགས་ཐམས་ཅད་ལ་ཡང་གདོད་ནས་གྲུབ་པའི་སྟོང་གསུམ་འཇིག་རྟེན་གྱི་གསུངས་པ་ནང་བཞིན་གྱི་ད་སྟོང་གསུམ་འཇིག་རྟེན་ལ་ཡོད་དགག་པ་ཐམས་ཅད་དེ་ཡེ་ནས་དག་པའི་ཀུན་ཏུ་བཟང་པོའི་རང་བཞིན་ནས། ད་དུས་ཀྱི་སྒོ་ནས་དུས་ཀུན་ཏུ་བཟང་པོ་འབའ་ཞིག་པ་ཅན་གྱི། རྒྱུ་རྫས་དངོས་པོ་ཡོད་ཚད་ཐམས་ཅད་ཀུན་བཟང་པོ་འབའ་ཞིག་པ་ཅན་གྱི། དུས་དང་ལོངས་སྤྱོད་ཕྱོགས་ཐམས་ཅད་ཀུན་ནས་བཟང་པོ་ཡིན་པའི་གི་ལྟ་བ་དང་རྟོགས་པ་དེ་ནང་རྒྱུད་བླ་མེད་ཀྱི་ལྟ་བ་དམིགས་བསལ་རེད་དུ་ཡོད་རེད། དེའི་ལྟ་བ་དེ་རྟོགས་ཟིན་པའི་གི་ད་འདི་ནས་ཕར་ལ་འཇིག་རྟེན་དང་སྟོང་གསུམ་འཇིག་རྟེན་གྱི་གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ་ལྷ་ཀླུ་ལོངས་སྤྱོད་ལ་སོགས་པ་ཐམས་ཅད་ཚང་མ་ཐམས་ཅད་དེ་ཡེ་ནས་ཀུན་ཏུ་བཟང་པོའི་མཆོད་སྤྲིན་རེད་དེ་ཡོད་ཡོད་པ་ཅིག་རེད། རེད་དེ་ཡོད་རེད། དེ་ཡོད་པ་དེ་ཧ་གོ་མཁན་དེ་ད་གསང་སྔགས་བླ་མེད་ཀྱི་ལྟ་བ་ཐུན་མོང་མིན་པ་རེད། དེ་རེད། དག་རྟོགས་ཀྱི་ལྟ་བ་ཟེར་རྒྱུ་ཅན་དེ་རེད། དེ་དག་ཐོག་གི་ལྟ་བ་མི་ཡི་དགག་པའི་གི་ཐེག་པ་ཐེག་ཆེན་ཐུན་མོང་མན་ཆད་དང་ད་ཉན་རང་གཉིས་ཀྱི་ཐེག་པ་དེ་སོགས་ཐམས་ཅད་ཀྱིས་ནི་ད་དེ་སོགས་ཐམས་ཅད་གདོད་ནས་དག་པའི་གི་མཆོད་སྤྲིན་གྱི་རེད་ཟེར་ན་ཁོང་ཚོ་གི་ཧ་གོ་གི་མ་རེད། གང་ཡིན་ཟེར་ན་ཧ་མི་གོ་ཚར་དུས་ཁས་ལེན་གི་མ་རེད། དེ་ནི་ཁས་མི་ལེན་ཚར་དུས་རང་བློ་མི་བདེ་བ་ཅིག་ད་ཁ་སང་གོང་ནས་ཞུས་པ་ནང་ཆོས་བཙོག་པ་སོགས་ཟེར་མཁན་འདྲ་ཅིག་ཆགས་འགྲོ་རེད་མ་གཏོགས་ཆོས་པའི་གི་དེ་མཆོད་སྤྲིན་གྱི་དོན་དུ་དངོས་སུ་ལོངས་སྤྱོད་ཐུབ་གི་ཡོད་མ་རེད། དེ་ཐུབ་པའི་གི་ལྟ་བ་དང་རྟོགས་པ་དེ་གི་འདང་གི་ཡོད་མ་རེད་བ། དེ་ལྟ་རྟོགས་གཉིས་ཀྱི་འདང་ལྡན་མཁན་དེ་གསང་སྔགས་བླ་མེད་རེད། གསང་སྔགས་བླ་མེད་ཀྱི་ལྟ་བ་དེ་ད་བརྟག་དཔྱད་དེ་གཏོང་འོང་དུས་ཙང་ནས་ད་ཆོས་ཐམས་ཅད། འཁོར་འདས་ལམ་གསུམ་ཐམས་ཅད་ཚང་བ་ཀུན་ཏུ་བཟང་པོ་འབའ་ཞིག་པ་རེད་དེ། དུས་ཀུན་ཏུ་བཟང་པོ་རེད་དེ། དུས་ཀྱི་ཐད་ནས་བསམ་བཏང་ན་དུས་གསུམ་ཀུན་ཏུ་དག་པ་རེད་དེ་ཡོད་རེད། རྫས་ཀྱི་ཐད་ནས་བསམ་བཏང་ན་འཁོར་འདས་ཡེ་ནས་དག་པ་རེད་དེ་ཡོད་རེད། ཡེ་ནས་ད་ལྟ་བར་དུ་དག་པ་རེད་དེ་ཡོད་རེད། ཕྱོགས་ཐམས་ཅད་ནས་དག་པ་རེད་དེ་ཡོད་རེད། ཀུན་ཏུ་མི་བཟང་པ་གཅིག་ཀྱང་མེད་པ་ཅན་གྱི་ཡིན་དུས་ཀུན་ཏུ་བཟང་པོའི་མཆོད་སྤྲིན་རེད་དེ་རེད། ད་དེ་རེད་དེ་ཡོད་པ་དེ་ལོངས་སྤྱོད་པ་ཞེས་པ་རེད་དེ་ཡོད་པ་ལས་ཡོད་པ་ཤེས། ཐག་དེ་ཆོད། ཡིད་ཆེས་དེ་ཡོད་ནས། དེ་ལོངས་སྤྱོད་ཀུན་ཏུ་བཟང་པོའི་ལོངས་སྤྱོད་དེ་བྱས་ནས་ཡར་མཆོད་པ་བྱེད་དགོས་ཀྱི་རེད། མར་སྦྱིན་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་ཤེས་པའི་ལྟ་བ་དེ་གི་མི་འདང་ཚར་དུས་དེ་གི་བྱས་ན་ཡང་། ད་བླ་མ་མི་ཕམ་ཚང་གིས་གསུངས་པ་ནང་གི་གཅིག་མི་རྣམས་སྙམ་དུ་ལྟ་བཞིན་དུ། ཡིད་རྣམས་སྙམ་དུ་བསྒོམ་པ་གང་། འགལ་འདུ་རང་རྟོགས་ངང་པ་ཟད་གསུངས་པ་ནང་གི་གཅིག་སེམས་ཤེས་ནས་མ་རེག་གོ་བསམ་པའི་འཛིན་པ་དེ་ཡོད་བཞིན་དུ། ཁ་ཤེས་ནས་རེག་གོ་རེག་གོ་ཟེར་ཡ་འདྲ་པོ། ལུས་ཤེས་ནས་རེག་གོ་རེག་གོ་ཟེར་བཤད་བསྡད་པ་ལྟ་བུ་དེ་གི་དེ་ལྟ་བ་དང་སྤྱོད་པ་གཉིས་པོ་དེ་རྒྱབ་འགལ་འགྲོ་རྒྱུ་ཅན་གྱི་རེད་མ་གཏོགས། སྤྱོད་པའི་གི་དེ་ལྟ་སྤྱོད་མཐུན་པའི་གི་ཡང་དང་མཐུན་པ་ཅན་དང་ཚད་དང་མཐུན་པ་ཅན་གྱི་ཚད་གཞི་ཐོག་ལ་དེ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་དེ་གི་རེད། གདོད་ནས་གྲུབ་པའི་གི་དེ་ཆོས་དབྱིངས་ཟེར་རྒྱུ་ཆེན་པོ་དེ་རེད། གདོད་ནས་གྲུབ་པ་ཟེར་རྒྱུ་ད་དེ་གི་གདོད་ནས་གྲུབ་ཚུལ་འདྲ་པོ་ངོ་བོ་སྟོང་ཚུལ་གྱི་ཁ་ནི། ཆ་གཅིག་པོ་གཅིག་གི་བསམ་བློ་གཏོང་ནས་བཤད་དགོས་པ་ཡིན་ན་ནི། ད་མདོ་དབུ་མ་ཆེན་པོའི་སྐབས་ནས་བཟུང་དེ་ལ་གཅིག་གཙང་དང་མི་གཙང་གཉིས་སུ་གྲུབ་པ་ཡོད་མ་ཡིན། གཙང་དང་མི་གཙང་འདི་བོ་མཐའ་ཡིན་ཏེ། བདེན་དུ་ཡོད་དུ་མེད་པ་འདི་བོ་མཐའ་རེད། རྟག་དང་མི་རྟག་འདི་བོ་མཐའ་རེད། མཐར་འཛིན་གྱི་ཚུལ་དུ་མཐའ་ཐམས་ཅད་དེ་རང་གི་འཛིན་པ་རང་རེད་མ་གཏོགས། རང་གི་འཛིན་སྟངས་དེ་ལས་ཕ་རོལ་ན། ད་ཡུལ་དེ་ལ་བཟང་ངན་གཉིས་སུ་གྲུབ་པ་མི་འདུག་ཐམས་ཅད་སྟོང་པ་ཉིད་རེད་ཟེར། ནམ་མཁའི་ཀློང་ལྟ་བུ་ཅན་གྱི་རེད་ཟེར་ནས། བདེན་པར་གྲུབ་པ་ངོ་མ་གྲུབ་པ། ད་དངོས་པོ་གྲུབ་པ་ཟེར་མཁན་གྱི་རྡུལ་ཙམ་ཡང་མ་རྙེད་མི་རྙེད་རྙེད་པ་མི་འགྱུར་བའི་གི་རང་བཞིན་གྱི་རེད་ཟེར་ནས། ད་དབུ་མ་ཆེན་པོའི་གི་ངོ་བོ་ཆོས་ཉིད་ཀྱི་རིགས་པ་ཟེར་གྱི་ཅན་གྱི་ཆོས་ཐམས་ཅད་ཀྱི་ངོ་བོ་གཏན་ལ་ཕབ་འོང་དུས། ད་བཟང་ངན་གཉིས་སུ་གྲུབ་པ་མེད་པ། གཙང་བཙོག་གཉིས་སུ་གྲུབ་པ་མེད་པ། ཐམས་ཅད་གཙང་མ་འབའ་ཞིག་པ། ད་ཐམས་ཅད་གཙང་མ་ཁྱད་པར་དུ་གཙོ་བོ་མདོ་ཡི་སྐབས་སུ་བཟོ་དགོས་མ་རེད་གི། གཙོ་བོ་མ་གྲུབ་པ་དེ་ཅི་ཡང་མ་གྲུབ་པའི་སྟོང་པ་ཉིད་དེ། མཐའ་ཐམས་ཅད་དང་བྲལ་བའི་སྟོང་ཉིད་སྤྲོས་བྲལ་དེ་རྩ་འདས་བྱས་ནས། དེ་ཁོ་ན་དེ་གཙོ་བོ་བསྒྲུབ་བྱ་བྱས་ནས། ད་ཁོ་རང་ཚོ་གི་དབུ་མ་པ་མན་ཆད་པ་གི་ལྟ་བའི་གི་གཙོ་བོ་ལྟ་བུ་དང་། ཁྱད་པར་དུ་དབུ་སེམས་གཉིས་ཀྱི་ནང་ནས་དབུ་མ་པ་དེའི་ནང་ནས་ཐལ་འགྱུར་པ་དེ་སོགས་ཐམས་ཅད་ཀྱི་ད་ལྟ་བ་མཐའ་གཏུགས་ས་འདྲ་བོ་དེ་དེ་རེད་བ། སྤྲོས་པ་ཀུན་ཏུ་བྲལ་བ་ཅན་གྱི། ཡོད་དང་མེད་པ་འཛིན་པ་འདི་བོ་མཐའ་རེད། གཙང་དང་མི་གཙང་འཛིན་པ་འདི་བོ་མཐར་འཛིན་གྱི་ལྟ་བ་རེད། འཛིན་སྟངས་དེ་གི་ཕ་རོལ་ན་གྱུར་པ་ཅིག་གཉིས་སུ་གྲུབ་པ་ཟེར་འདི་རེད། ཡོད་དེ་ལ་རྩ་ནས་མི་འདུག་ཐམས་ཅད་གཅིག་པ་རེད། འདི་གྲུབ་པ་གཅིག་ཀྱང་མེད་པའི་གི་དེ་སྟོང་པ་འབའ་ཞིག་པ་རེད་ཟེར་ནས། གང་ཞིག་རྟེན་འབྲེལ་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་གཏོགས་པའི་ཆོས་འགའ་ཡོད་པ་མིན། སྟོང་ཉིད་འབའ་ཞིག་པ་རེད། སྤྲོས་པ་ཀུན་ཏུ་བྲལ་བ་འབའ་ཞིག་པ་རེད་ཟེར་ནས། དེ་སྤྲོས་བྲལ་ཡིན་པ་ཚུར་སྒྲུབ་འདུག་རྒྱུ་ཅན་དེ་རེད། ཡིན་ན་ད་ཐམས་ཅད་མཚུངས་པའི་གི་ངོ་བོ་དེ་ངོ་བོ་ཆོས་ཉིད་ཀྱི་རིགས་པ་གི་བཞག་འོང་པའི་ཚེ་ན། ངོ་བོ་སྟོང་ཉིད་རེད། སྤྲོས་བྲལ་རེད་བསམ་པའི་ཞེན་པ་དེ་ཡང་འཛིན་སྟངས་དེ་ཤེས་རེ་བ་དེ་ད་རུང་ཡོད་རེད། ད་དེ་འཛིན་སྟངས་དེ་མཁས་པ་ཞེས་པ་ལའང་ད་ཡ་གི་གི་གསང་སྔགས་གི་དེ་བརྗོད་མ་བྱུང་ན་དེ་འཛིན་སྟངས་དེ་བཀག་ཐུབ་ཀྱི་ཡོད་མ་རེད། ཡང་ན། དེ་ནས་ས་བཅུ་ལམ་ལྔ་ལ་སོགས་པ་རིམ་པ་བཞིན་དུ་བགྲོད་འོང་དུས། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་མངོན་དུ་ག་དུས་གྱུར་སོང་པ་དུས་དེ་སྲིད་བར་དུ་ལ། དེ་ཐེག་ཆེན་ཚོགས་སྦྱོར་བའི་གི་གང་ཟག་ཅིག་ཡིན་ན། ད་རུང་ལ་སྟོང་ཉིད་ལ་སྟོང་ཉིད་ཡིན་ནོ་བསམ་པའི་གི་འཛིན་སྟངས་དེ་ཤེས་རེ་བ་དེ་དངོས་གར་ཟེར་གི་རེད། ད་མཉམ་བཞག་གི་སྐབས་སུ་མེད་ན་ཡང་རྗེས་ཐོབ་སྐབས་སུ་དེ་ཡོད་ཡོད་པ་ཅིག་རེད། དེ་རེད་བ། གཞན་ལ་དེ་རེད་ཟེར་ཏེ་སྒྲུབ་པའི་ཚུལ་གྱི་སྒོ་ནས་གཞན་ལ་བསྟན་དུ་དགོས་ཀྱི་ཡོད་རེད། རང་བསྟན་མཁན་གང་ཟག་དེ་ལ་འཛིན་པ་དེ་ཤེས་རེ་བ་ཅིག་ད་རུང་ཡོད་འདུག་གི་ཡོད་རེད། འོ་ད་གསང་སྔགས་ཀྱི་གནས་སྐབས་ན་ཡང་ད་ཅི་ངོ་བོ་སྟོང་པ་དང་སྟོང་པ་ཙམ་གྱིས་མ་ཟད་པ་དེ་སྟོང་བཞག་རྒྱུ་ཅན་ཁོ་རང་འདི་སྐད་དེ་བརྟག་དཔྱད་ཡང་ནས་ཡང་དུ་ད་རུང་དཔྱད་ཤེས་འོང་དུས། འབྲས་བུ་ཡེ་ཤེས་ཆོས་སྐུ་ཟེར་མི་འདྲ་བོ་དེ་ནི། ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་ལས་གཞན་མ་རྙེད། སངས་རྒྱས་ཉིད་ལས་གཞན་པའི་ཆོས། སངས་རྒྱས་ཉིད་ཀྱིས་མི་རྙེད་གསུངས་བཞག་པ་དེ། གཞི་ཕུང་པོ་ལྔ་པོ་ཟེར་མི་དེ་འབྲས་བུ་རྒྱལ་བ་ལྔ་རེད་དེ་འདུག་གཞི་ཉོན་མོངས་ལྔ་པོ་ཟེར་བ་དེ་འབྲས་བུ་ཡེ་ཤེས་ལྔ་རང་རེད་འདུག་རེད་དེ་འདུག་དེ་ནང་གི་གཞི་འབྱུང་བ་རྣམ་པ་ལྔ་ཟེར་བ་དེ་འབྲས་བུ་ལྷ་མོ་ལྔ་རང་རེད་འདུག་མ་གཏོགས་ཆོས་དེ་གཉིས་ཀྱི་རྫས་ཐ་དད་གྱུར་པ་ངོ་བོ་གང་གི་སྒོ་ནས་ངོ་བོ་རང་བཞིན་གང་གི་ཐད་ནས་བསམ་བློ་གཏོང་ན་ཡང་ད་ཁ་ཁ་བཤད་རྒྱུ་མི་འདུག་ཟེར་ནས། འོ་ད་དེ་འདྲས་ཀྱི་བཤད་འོང་དུས་དེ་ནས་གདོད་ནས་ སྤྲུལ་པའི་གི་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་དེ་ད་རེད་བསྡད་ཡོད་པ་དེ་ཧ་དེ་གོ་དོན་དེ་རྟོགས་ཡོང་དུས། དེ་ལམ་དང་རིག་པ་བླ་མའི་ཉམས་མྱོང་གི་མན་ངག་རྣམ་པ་གསུམ་གྱིས་བཅིངས་པའི་སྟོབས་ཀྱི་སྒོ་ནས་དེ་ལྟ་བུའི་གི་བླ་ན་མེད་པའི་གི་སྔགས་ཀྱི་ཐུན་མོང་མེད་པའི་ལྟ་བ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།